ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཡོང་གི་ལ་མ་སོང་། ཨོ། ད་དེ་རིང་དཔལ་ལྡན་ལྷ་མོ་གི་ཚོགས། རྒྱ་ཡིད་བཞིན་ནོར་བུ་གི་ཞལ་འདོན་ཆེད་དུ། བར་ཆད་མ་ཡོང་ཞིང་ཆེད་དུ་ལྷ་མོ་དཔལ་ལྡན་ལྷ་མོ་གི་བསྐང་གསོ་ལ་ག་རེ། དེ་རེད་ཅི་ད་ལྟ་ཞོགས་ཀས་ནས་ཚོ་ཆོས་ཚོགས་ལ་སླེབས་ཡིན། ད་དེ་རིང་ཚོགས། དེ་ཚོ། ཨོ་ཡ་ད། ད་འབའ་གི་21་གང་ད་ད། འགྲོ་ར་མ་དཔལ་ལྡན་ལྷ་མོ། ད་དེ་ཚོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་གི་མདུན། ཁྲག་ཞག་འཁྲུགས་པའི་རྒྱ་མཚོ་ཆེན་པོའི་དབུས། རླུང་ནག་འཚུབ་མའི་དབུས་སུ་ན། ལྗང་སེར་དཀར་པོ་སེར་པོ་འདོད་པའི་ཁ་དང་པགས་པ་གཡོ། སྐུ་སྨད་དང་སོ་བདུན་གདུག་པའི་སྦྲུལ་ལས་བཤད་པ། དེ་ཡི་སྟེང་དུ་འཇོ་ལེ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ། རོལ་མོ་དེ་ཀུན་ཏུ་མཐིང་ནག་ཞལ་གཅིག་ཕྱག་གཉིས་མ། ཕྱག་གཡས་རྡོ་རྗེས་མཚན་པའི་བེ་ཅོན་དང་ཉག་གི་ལས་ལ་ཞགས་ཤིང་གཡོན་དོན་དང་ཁྲག་གིས་གང་། ཀྱི་སྤྱི་བོ་ཚུལ། སྙན་དང་པ་ཡི་གནས་ཀྱི་མཆོག་ནག་པོ་མི་བཟད་ཆུ་འདོད་པའི་གང་གི་དབང་ཕྱུག་མ། དུ་དང་དུ་བ་ཏ་ཙི་ཆེ་ཨེ་ཨ་ག་ལེ་ཁྲི་ཁྲི་ཛ། ནག་པོ་ཐུགས་རྗེ་ཐེག་པ་ཆེ། ཀུན་ཏུ་ཁྱབ་པའི་ས་མ་ཡ། ཌཱ་ཀི་ནི་མ་མ་པི་ཙ་སིདྡྷི་ཛྙཱ་ན་ས་མ་ཡ། ཨི་དཾ་བ་ལི་ཏ་ཁ་ཁ་ཁ་ཡི་ཁ་ཡི། ཨོཾ་བཛྲ་ས་མ་ཡ། ཌཱ་ཀི་ནི་མ་མ་པི་ཙ་སིདྡྷི་པའི་དངོས་གྲུབ་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐུགས་རྗེ་ཆེ། འདོད་པའི་ཡོན་ཏན་གང་ལ་ཆགས་པ་ནི། གྲུབ་པའི་ཚོགས་འདི་དབང་པོ་སྐྱེ་གྱུར་ཅིག། དཔལ་ལྡན་ཁྱོད་ནི་དགེ་འདུན་ཕུང་པོ་སྟེ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་དོན་དུ་བགྱིས་པ་རབ་བཤགས་ན། ཐུགས་རྗེ་ཕྱོགས་ཀྱིས་སྒྲིབ་པ་བྱང་བར་མཛོད། ཁྱོད་ཀྱི་མཆོད་པར་ཡོངས་སུ་བབ་པ་ནི། འགྲོ་བའི་དོན་མཛད་བདག་དོན་ཕུན་སུམ་ཚོགས། དགའ་སྟོན་དཔག་ཏུ་མེད་པའི་གྲོལ་བ་ནི། རྗེས་སུ་ཡི་རང་མཆོད་པའི་ཕྱག་བྱེད་ཅིང་། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན་ལ། རྒྱུད་སྡེ་གྲགས་འདུས་པ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ། ཁྱོད་ནི་བདག་གིས་བགྱིས་པའི་མ་འདྲེས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐུགས་རྗེ། འདོད་པའི་ཡོན་ཏན་གང་ལ་ཆགས་པ་ནི། མཆོད་པའི་ཚུལ་ནི་དབང་པོ་ཅི་བྱེད། དཔལ་ལྡན་ཁྱོད་ནི་དགེ་སྡིག་དཔང་པོ་ཡིན། བདག་གི་ལུས་ངག་ཡིད་ཀྱི་ཉེས་པའི། ཁྱོད་ཀྱི་དོན་དུ་བགྱིས་པ་རབ་བཤགས་ན། ཐུགས་རྗེ་ཤུགས་ཀྱིས་སྒྲིབ་པ་བྱང་བ། ཁྱོད་ཀྱི་མཆོད་པར་ཡོངས་སུ་བབ་པ་ནི། འགྲོ་བའི་དོན་མཛད་བདག་དོན་ཕུན་སུམ་ཚོགས། དགའ་སྟོན་དཔག་ཏུ་མེད་པར་གྲོལ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི་བྱིན་རླབས། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག་ནི། ནག་དང་སོར་མོ་བརྒྱད་པའི་ཕྱག་བྱེད། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན་ལ། རྫུ་འཕྲུལ་སྒྲ་ཡི་ཚུལ་སྟོན་དོན་དུ། དེ་ལྟར་ཡང་དག་ལྡན་པའི་སྐུ་མཆོག་ནི། འགྲོ་བའི་དོན་དང་མཐུན་པར་གསུངས་ཤིང་། སྣ་ཁ་ཟད་པའི་མ་ལུས་བར་དུ་ཡང་། མྱ་ངན་མི་འདའ་རྟག་པར་བཞུགས་སུ། དེ་ལ་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་འདི་ཡིས་ངན་སོང་སྟོང་སྦྱངས། གང་ཕྱིར་བདག་གིས་བྱང་ཆུབ་ཆེན་པོ་བསྔོ། ད་ལྟ་དཔེ་ཆ་དེ་གར་ཐར་འདུག་ཨ། རྡོ་རྗེ་འཆང་དང་བླ་མ་མང་པོ་སོགས། རྩ་བ་བརྒྱུད་པའི་བླ་མ་དགོངས་སུ་གསོལ། སྔོན་གྱི་སྔོན་གྱི་བླ་མ་མཆོག་རྣམས་ལ། མ་རིག་དབང་གིས་ལོག་ལྟར་བགྱིས་རྣམས། བདག་ཅག་གསང་སྔགས་བསྟན་པའི་རྒྱ་མཚོ་ཆེ། བཤེས་གཉེན་དམ་པའི་བཀའ་དྲིན་ལ་བརྟེན། སྐུ་གསུམ་ནོར་བུ་གླིང་ལ་རབ་བཞུགས་ཏེ། དེ་ཡི་དགེ་སྤྱོད་དམ་ཚིག་ཉམས་ཆག་མ་ནས་ཁྱད་པར་འཕགས་པའི་དམ་ཚིག་དང་། རྩེ་གཅིག་མེད་པར་གདུང་ཤུགས་དྲག་པོ། དཔལ་ལྡན་ལྷ་མོ་འཁོར་དང་བཅས་རྣམས་ལ། འདོད་དྲུག་ཚུལ་བཞིན་མ་བགྱིས་མཐོལ་ལོ། བདག་དང་ངོ་ར་བཞིན་ཆོས་ལོ་འདོད་ཆགས་ཞྭ་ནག་གིས། མ་བཟོད་རྒྱལ་མོ་འཁོར་བཅས་ཐུགས་དམ། འཆི་བདག་གཏུམ་པོ་སྤྱི་བཤགས་ཤིན་ཏུ་བཤགས། སྲིད་པའི་འགོ་པ་སྦྲུལ་ཆེན་ལྕམ་སྲིང་། སྤུ་ཆེན་ནད་དང་མ་པ་ལྷ་ཞང་བཅས། མ་བཟོད་རྒྱལ་མོ་འཁོར་བཅས་ཐུགས་དམ། བཀའ་བློན་ཕྲེང་བ་བདུན་ཅུ་ཆུ་ཚོད་སོགས། རི་ནག་གོས་དང་སྙིང་རྗེ་སེང་གེ། སེང་ཁྲི་དཀར་ནག་ཞལ། མ་བཟོད་རྒྱལ་མོ་འཁོར་བཅས་ཐུགས་དམ། མ་ཞི་བདུད་དང་ཉི་མ་ཟླ་ཡི་རྒྱན། རླུང་ནག་ཚེ་འགུགས་གནོད་སྦྱིན་འཛིན་པ་དང་། ས་ཡི་གོ་ཆ་གནམ་ཡི་མཚོན་རྣོན་གྱིས། མ་སྲུ་ཆེན་མོ་འཁོར་བཅས་ཐུགས་དམ་བསྐང་། རྡོ་རྗེ་གཏུམ་མོ་རི་བོ་ལྟ་བུར་སྤོབས། ང་ར་གཏུམ་མོ་རྒྱ་མཚོ་བཞིན་དུ་རྒྱས། ལྷ་མིའི་དཔལ་འབྱོར་མ་ཚང་མེད་པ་ཡི། མ་སྲུ་ཆེན་མོ་འཁོར་བཅས་ཐུགས་དམ་བསྐང་། བྱ་རོག་རྣོན་པོ་སུམ་གཉིས་སྔགས་འཁོར་མཛད། ལོ་ཐོ་དབྱངས་ཅན་ལྷ་མོ་ངེད་གཉིས། ཞལ་ནོར་སྲུང་བ་དེ་ཉིད་བདེ་མཆོག་གི། མ་སྲུ་ཆེན་མོ་འཁོར་བཅས་ཐུགས་དམ་བསྐང་། རྟ་ལྕག་མོ་དང་བ་མོའི་དབང་ཕྱུག་ལས། བླ་མ་ཡི་དམ་ཉམས་ཀྱི་ཁྱད་པར། བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ལས། བགེགས་དང་གནོད་བྱེད་བཅས་པ་བཏུལ་ཕྱིར། དཔལ་ལྡན་ལྷ་མོ་ཐུགས་དམ་ལེགས་བསྐང་ཞིང་། གནོད་བྱེད་དམ་ཚིག་ཡང་དག་བསྟར་ཕྱིར། མུ་སྟེགས་ཅན་དང་བར་ཆད་ཞི་བ་དང་། འདོད་པའི་དངོས་གྲུབ་མ་ལུས་སྩལ་དུ་གསོལ། ལྟ་བ་ན་ན་ཧོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞིག་དཔའ་གདེང་གིས་མཚན་པ་དེའི་སྟེང་དུ་ཧཱུྃ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་དེའི་སྟེང་དུ་ཧཱུྃ་ལས་མོན་གྷོ་རྒྱལ་པོ་གསུམ་གྱི་སྟེང་དུ་ཧཱུྃ་ལས་བྱུང་བའི་དུ་བ། དེའི་ནང་གི་ཤར་དུ་འབྲོང་ལས་བྱུང་བའི་བ་ལང་གི་ཤ་ཁུས་མཚན། ལྷོ་རུ་ཝང་ལས་བྱུང་བའི་ཁྱིའི་ཤ་ཁུས་མཚན། ནུབ་ཏུ་འཛིན་ལས་བྱུང་བའི་གླང་པོ་ཆེའི་ཤ་དེས་མཚན། བྱང་དུ་གངས་ལས་བྱུང་བའི་རྟའི་ཤ་ཡིས་མཚན། དབུས་སུ་ཧཱུྃ་ལས་བྱུང་བའི་མི་ཡི་ཤ་ནས་མཚན། ཤར་ལ་ལ་ལས་བྱུང་བའི་དྲིན་ཅན་མས་མཚན། ལྷོ་ནུབ་ཏུ་མ་ལས་བྱུང་བའི་ར་ཏ་རས་མཚན། ལྷོ་བྱང་དུ་པ་ལས་བྱུང་བའི་ཞང་སེང་དཀར་པོ་བཞིས་མཚན། ཀ་ལས་བྱུང་བའི་ཀ་དམར་མས་མཚན་པ། དབུས་སུ་བ་ལས་བྱུང་བའི་སྤྲོ་ཆུ་མས་མཚན། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་གསུམ། དེ་ནས་སྟེང་དུ་བརྩེགས་པ་བཅུ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་རླུང་ལ་བབས་པས་རླུང་ཡང་མེད་པར་ཐིམ་པས་ཚུར་སྣང་ཞུ་ཞིང་ཁུ་བ། མཁའ་འགྲོ་སྐུ་དང་ཚངས་སྤྱོད་དཔའ་མོ་རྗེ། 24 དཔའ་མོ། གང་འདུལ་ཞི་བའི་ཚུལ་ཐམས་ཅད། བདེ་གཤེགས་ཐུགས་རྗེ་ཆེ་བ། བདག་ཅག་འདི་ཚོ་དད་ལྡན་ལ། མཆོག་དང་ཐུན་མོང་དངོས་གྲུབ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་བཛྲ་ཝ་ར་ཧེ་སྭཱ་ཧཱ། ཡུ་ག་ནི་ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། མི་ལུས་བདེ་སྐྱིད་རྒྱ་མཚོ་དང་། ཆོས་འཁོར་རྒྱུད་ཀྱི་གཙུག་ལག་དཔལ་ལྡན་འདོད་ཁམས་དབང་ཕྱུག་མ། ཕྲིན་ལས་རྣམ་བཞི་ལྷ་མོ། ལས་མཁན་དུང་ཆེན་རྣམ་པ་གཉིས། གཏེར་སྲུང་ཚོགས་བདག་འཁོར་དང་། དམར་མོ་མོ་དང་ཤ་ཟ་དང་། ཁྲག་འཐུང་ཞི་བའི་ཚོགས་དང་། བདེ་གཤེགས་ཐུགས་རྗེ་ཆེ་བ་ཞེས། བདག་ཅག་འདི་ཚོ་དད་ལྡན་ལ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་ཀཱ་ལ་དེ་ཝ་ས་པ་རི། ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། བདེ་གཤེགས་ཆོས་སྐུ་གཞལ་ཡས་ནས། རང་སྣང་དོན་གྱི་སྣང་བ། དྲིན་ཅན་རྩ་བའི་བླ་མ་ནས། རྡོ་རྗེ་འཆང་གི་སྣང་བ། མཚན་དང་དཔེ་བྱད་རབ་རིབ་པ། བཀའ་བརྒྱུད་བླ་མའི་དྲིན་ལྡན། འགྲོ་བཞིན་བླ་མ་གྲངས་ལས་འདས། དྲི་མེད་གཟི་བརྗིད་ཅན་ལས། མཚན་དང་ལྡན་པའི་འགྲོ་བ་ཀུན། གནས་སྐབས་མཐར་ཐུག་བདེ་ལ། བདེ་གཤེགས་ཐུགས་རྗེ་ཆེ་བ་ཞེས། བདག་ཅག་འདི་ཚོ་དད་ལྡན། མཆོག་དང་ཐུན་མོང་དངོས་གྲུབ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་གུ་རུ་སརྦ་བིདྱ་པྲ་དཱ་ས། ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། དག་པ་མཁའ་སྤྱོད་གནས་གྱུར་ནས། ཡི་དམ་རྡོ་རྗེ་རྣལ་འབྱོར་མ། རིགས་བཞི་བདག་ཉིད་མཁའ་འགྲོ། སྐུ་དང་ཚངས་སྤྱོད་དཔའ་མོ་རྗེ། 24 དཔའ་མོ། མཁའ་འགྲོ་ཞི་བའི་ཚོགས་དང་བཅས། བདེ་གཤེགས་ཐུགས་རྗེ་ཆེ་བ། བདག་ཅག་འདི་ཚོ་དད་ལྡན་ལ། མཆོག་དང་ཐུན་མོང་དངོས་གྲུབ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་བཛྲ་ཝ་ར་ཧེ་སྭཱ་ཧཱ། བཻ་ར་ཡུ་ག་ནི་ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། མི་ལུས་བདེ་སྐྱིད་རྒྱ་མཚོ་དང་། ཆོས་འཁོར་རྒྱུད་ཀྱི་གཙུག་ལག་དཔལ་ལྡན་འདོད་ཁམས་དབང་ཕྱུག་མ། ཕྲིན་ལས་རྣམ་བཞི་ལྷ་མོ། ལས་མཁན་དུང་ཆེན་རྣམ་པ་གཉིས། གཏེར་སྲུང་ཚོགས་བདག་འཁོར་དང་། དམར་མོ་མོ་དང་ཤ་ཟ་དང་། ཁྲག་འཐུང་ཞི་བའི་ཚོགས་དང་། བདེ་གཤེགས་ཐུགས་རྗེ་ཆེ་བ་ཞེས། བདག་ཅག་འདི་ཚོ་དད་ལྡན་ལ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་ཀཱ་ལ་དེ་ཝ་ས་པ་རི། ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། བདེ་གཤེགས་ཆོས་སྐུ་གཞལ་ཡས་ནས། རང་སྣང་དོན་གྱི་སྣང་བ། དྲིན་ཅན་རྩ་བའི་བླ་མ་ནས། རྡོ་རྗེ་འཆང་གི་སྣང་བ། མཚན་དང་དཔེ་བྱད་རབ་རིབ་པ། བཀའ་བརྒྱུད་བླ་མའི་དྲིན་ལྡན། འགྲོ་བཞིན་བླ་མ་གྲངས་ལས་འདས། དྲི་མེད་གཟི་བརྗིད་ཅན་ལས། མཚན་དང་ལྡན་པའི་འགྲོ་བ་ཀུན། གནས་སྐབས་མཐར་ཐུག་བདེ་ལ། བདེ་གཤེགས་ཐུགས་རྗེ་ཆེ་བ་ཞེས། བདག་ཅག་འདི་ཚོ་དད་ལྡན། མཆོག་དང་ཐུན་མོང་དངོས་གྲུབ། རྟག་དང་མྱུར་དུ་སྩལ་དུ་གསོལ། ཨོཾ་གུ་རུ་སརྦ་བིདྱ་པྲ་དཱ་ས། ག་ན་ཏ་ས་མ་ཡ་ཤྲཱི་ཨཱཿ། རྟག་པར་མཁའ་སྤྱོད་གནས་གྱུར་ནས། ཡི་དམ་རྡོ་རྗེ་རྣལ་འབྱོར། རེ་ཞིག་བདག་ཉིད་མཁའ་འགྲོ་ཞེས། སྐུ་དང་མཚུངས་ཀྱང་དཔའ་མོ། ཉི་ཤུ་རྩ་གཅིག་དཔའ་མོ་དང་། མཁའ་འགྲོའི་ཞིང་གི་ཚོགས་རྣམས་ཀྱིས། འདུ་ཤེས་ཚུལ་གྱིས་མཆོད་པ་བགྱི། བདག་ཅག་འདི་ཚོ་དེ་ལྟར། མཆོག་དང་ཐུན་མོང་དངོས་གྲུབ་ཀུན། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་བཛྲ་ཝཱ་ར་ཧེ་སྭཱ་ཧཱ། བཛྲ་ཏནྟྲ་ས་མ་ཡ་ཤྲཱི་ཨཱཿ། མི་ལུས་གདེངས་ཀའི་རྒྱ་མཚོ་དང་། ཆུ་བར་ཆུ་ཆེན་ཚོགས་ལ། དཔལ་ལྡན་འདོད་ཁམས་དབང་ཕྱུག་བདག་ཅག་འདི་ཚོ་དེ་ལྟར། མཆོག་དང་ཐུན་མོང་དངོས་གྲུབ། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་བཛྲ་ཝཱ་ར་ཧེ་སྭཱ་ཧཱ། བཛྲ་ཡོ་ནི་ཏནྟྲ་ས་མ་ཡ་ཤྲཱི་ཨཱཿ། མི་ལུས་གདེངས་ཀའི་རྒྱ་མཚོ་དང་། ཆུ་བར་ཆུ་ཆེན་ཚོགས་ལ། དཔལ་ལྡན་འདོད་ཁམས་དབང་ཕྱུག་མ། ཕྲིན་ལས་རྣམ་བཞི་ལྷ་མོ། ལས་མཁན་དུང་ཆེན་རྣམ་པ་གཉིས། བསྟན་སྐྱོང་ཚེ་བདག་འཁོར་དང་། མ་མོ་འབུམ་དང་ཤ་ཟ་དང་། ཁྲག་འཐུང་ཞིང་གི་ཚོགས་དང་། འདུ་ཤེས་ཚུལ་གྱིས་མཆོད་པ་བགྱི། བདག་ཅག་འདི་ཚོ་དེ་ལྟར། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་ཀཱ་ལི་དེ་ཝ་སརྦ་རིདྡྷི། ཏནྟྲ་ས་མ་ཡ་ཤྲཱི་ཨཱཿ། འདི་ཡི་སྭཱ་ཧཱ་བུདྡྷ་བུདྡྷ་ས་ས་མ་ཡ་ཤྲཱི་ཨཱཿཧོ། རྟག་པར་མཁའ་སྤྱོད་གནས་གྱུར་ནས། ཡི་དམ་རྡོ་རྗེ་རྣལ་འབྱོར། རེ་ཞིག་བདག་ཉིད་མཁའ་འགྲོ་ཞེས། སྐུ་དང་མཚུངས་ཀྱང་དཔའ་མོ། མོ་དང་། མཁའ་འགྲོའི་ཞིང་གི་ཚོགས་དང་བཅས། འདུ་ཤེས་ཚུལ་གྱིས་མཆོད་པ། བདག་ཅག་འདི་ཚོ་དེ་ལྟར་ལ། མཆོག་དང་ཐུན་མོང་དངོས་གྲུབ། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་བཛྲ་ཝཱ་ར་ཧེ་སྭཱ་ཧཱ། བཛྲ་ཡོ་ག་ནི་ཀ་ན་ས་མ་ཡ་ཤྲཱི་ཨཱཿ། མི་ལུས་གདེངས་ཀའི་རྒྱ་མཚོ་དང་། ཆུ་བར་ཆུ་ཆེན་ཚོགས་ལ། དཔལ་ལྡན་འདོད་ཁམས་དབང་ཕྱུག་མ། ཕྲིན་ལས་རྣམ་བཞི་ལྷ་མོ། ལས་མཁན་དུང་ཆེན་རྣམ་པ་གཉིས། བསྟན་སྐྱོང་ཚེ་བདག་འཁོར་དང་། ནག་མོ་འབུམ་དང་ཤ་ཟ་དང་། ཁྲག་འཐུང་ཞིང་གི་ཚོགས་དང་། འདུ་ཤེས་ཚུལ་གྱིས་མཆོད་པ་བགྱི། བདག་ཅག་འདི་ཚོ་དེ་ལྟར། མཆོག་དང་ཐུན་མོང་དངོས་གྲུབ། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་ཀཱ་ལི་དེ་ཝ་སརྦ་རིདྡྷི། ཏནྟྲ་ས་མ་ཡ་ཤྲཱི་ཨཱཿ། བདེ་ཆེན་ཆོས་སྐུ་གཞལ་ཡས་ནས། རང་སྣང་དོན་གྱི་སྣང་བ། དྲིན་ཅན་རྩ་བའི་བླ་མ་ནས། རྡོ་རྗེ་འཆང་གི་སྣང་བ། མཚན་དང་དཔེ་བྱད་རབ་འབར། བཀའ་བརྒྱུད་བླ་མའི་སྤྲིན་ལྡན་ཏེ། སྒྲུབ་བརྒྱུད་བླ་མ་གྲངས་མེད། དྲི་མེད་གཟི་བྱིན་ཅི་ནས་འབྱུང་། ཚེ་དང་ལྡན་པའི་འགྲོ་བ། གནས་སྐབས་མཐར་ཐུག་བདེ་ལ་འགོད། འདུ་ཤེས་ཚུལ་གྱིས་མཆོད་པ། བདག་ཅག་འདི་ཚོ་དེ་ལྟར་ལ། མཆོག་དང་ཐུན་མོང་དངོས་གྲུབ། ད་ལྟ་ཉིད་དུ་སྩལ་དུ་གསོལ། ཨོཾ་གུ་རུ་སྭཱ་ཧཱ། བུདྡྷ་བུདྡྷ་ས་དང་ག་ན་ས་མ་ཡ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ང་ཚོ་ཞལ་ལག་ད་ཤ་ཡོད་མ་ད། ཤ་མེད་ཞལ་ལག་རེད། དེ་སིལ་བའི་ཅིག་དཱལ་བྱས། ཨ་ལུ་སིལ་སིལ་བྱས། ཅོ་མིན་བྱས། དེ་འབྲས་བྱས། འདི་བ་ལ་སོ་ཇ་བྱས། ད་ང་ཚོ་ཞལ་ལག་ཆགས་སོང་། ཆུ་ཚོད་12དང་ཕྱེད་ཀ། ཆུ་ཚོད་12དང་ཕྱེད་ཀ་ལ་ང་ཚོ་ཞལ་ལག་བྱས། ཆུ་ཚོད་ག་ཚོད་རེད། 12ཕྱེད་ཀ། 12ཕྱེད་ཀ་ཞལ་ལག 12ཕྱེད་ཀ་དང་པོ་ཕྱེད་ཀ་མ་གཏོགས་ཕལ་ཆེར་བྷི་རེག་དེ་ཞུ་ལ་དང་པོ་ཕྱེད་ཀ་ནི་གསུམ་ཕྱེད་ཀ་མ་གཏོགས། དང་པོ་དང་ཕྱེད་ཀ་ནི་ཆང་རྒྱག་དང་པོ་དང་ཕྱེད་ཀ་གསུམ་པ། གསུམ་པ་དང་ཕྱེད་ཀ་ནི་དེ་ཡ་ཏི་སི་བི་པར་ཊི་འགྲོ་དགོས། འོ་ཡ། ད་ང་ཚོ་ཉིན་གུང་གི་ཞལ་ལག་རེད། འོ་དེ་རིང་ནམ་རྒྱུན་ཡིན་ན་མང་ཆེ་ཤོས་སྒྲོལ་མ་དེ་ཚོ་ཡིན་ན་ནམ་རྒྱུན་ཆུ་ཚོད་12མ་གཏོགས་ཡོད་མ་རེད། ཆུ་ཚོད་10པ་ནས་12མ་གཏོགས། ད་དེ་རིང་དཔལ་ལྡན་ལྷ་མོ་གི་བསྐང་གསོལ་ད་དེ་ཞོགས་ཀས་ཆུ་ཚོད་10པ་ནས་ཉིན་གུང་ཆུ་ཚོད་12དང་ཕྱེད་ཀ་མ་གཏོགས། ཆུ་ཚོད་12ཕྱེད་ཀ་ནས་དེ་དང་པོ་ཕྱེད་ཀ་མ་གཏོགས་བྷི་རེག་དེ་ཤུལ་ལ་གསུམ་ཕྱེད་ཀ་མ་གཏོགས་ཡོད་རེད། ཉི་མ་ཉིན་གང་འདྲ་པོ་ཅིག་ཡོད་རེད། དེ་རིང་ཡོད་རེད། སང་ཉིན་ཡོད་རེད། དེ་བཞིན་ད་ལྟ་དེ་ཁ་ལག་ཁ་ཆེ་དེ་རེད། ཚང་མ་དེ་ཕྱི་ལོགས་ལ་ཁ་ལག་ཟ་ནས་ལྷོད་ལྷོད་བྱས་ནས་བསྡད་ཤག་དེ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་སྐྱིད་པོ་བྱས། གནམ་གཤིས་དཔེ་ཡག་པོ་འདུག་དེ་ཚང་མ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། དེ་ཁ་ར་ཚོ་ཚང་མ་སྒང་ལ་དེ་ཞལ་ལག་མཆོད་བསྡད་ཤག་ད་ལྟ་དེ་རིང་གནམ་གཤིས་ཡག་པོ་འདུག་ཡིན་ན་སྤྱིར་བཏང་ད་རེས་སྒང་ལ་གངས་རྒྱག་ཡིན་ས་རེད་བ། དེ་ཕྱི་ནང་གྲང་མོ་འདུག་ཡིན་ན་ད་ལྟ་འདི་ཚང་མ་ཁ་ར་ཚོ་ཕྱི་ལོགས་ལ་ཁ་ལག་ཟ་བསྡད་ཤག་དེ་ཚང་མ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། དེ་སྤུ་གུ་རྩེད་མོ་རྩེ་ས། སྟོང་ཚོད་དུ་མ་རི་བོ་ལྟ་བུར་སྤུངས། མི་རབས་དུ་མ་རྒྱ་མཚོ་བཞིན་དུ་རྒྱས། ལྷ་མི་ཕན་ཚུན་མ་ཚང་མེད་པ་ཡི། མ་སྲུ་རྒྱལ་མོ་འཁོར་བཅས་ཐུགས་དམ་བསྐང་། ཤ་རུ་མེས་པོ་སོགས་ནས་མངའ་འཁོར་གྱི། མི་དང་དབྱངས་ཅན་ལྷ་མོ་ཉིད་ནས། ཕྱི་ནང་གསང་བ་འདི་ཉིད་འཕེལ་འགྱུར་གྱི། མ་སྲུ་རྒྱལ་མོ་འཁོར་བཅས་ཐུགས་དམ་བསྐང་། རྡོ་རྗེ་མོ་དང་བ་མོའི་དབང་ཕྱུག་པའི། བླ་མ་ཡི་དམ་རྣམས་དང་བཅས་པ། བླ་མའི་སྐུ་གསུང་ཐུགས། ཆུ་ཡི་གཏོར་མ། དཔལ་ལྡན་མ་སྲིང་བྱེ་མ་ལ། རྒྱལ་བའི་བསྟན་པ་སྲུང་ཞིང་ཆོས་སུ་གསོལ། དཔལ་ལྡན་ལྷ་མོ་འཁོར་དང་བཅས་པ་རྣམས་ཀྱི་ལྗང་ལས་རྡོ་རྗེ་མཚོན་གྱི་པདྨ་པོ་ཡུལ་གྱི་བུ་ག་ཅན་དུ་གཏི་མུག་གི་དྲང་དུ་གསལ་བ། བདག་གིས་ཅི་ནུས་ཅི་བྱེད། ཡང་མཛད་པ་མཛད་དུ་གསོལ། བླ་མ་དང་འཇམ་དཔལ་གཤིན་རྗེ་གཤེད་ཀྱི་ལྷ་ཡི་ཚོགས་འཁོར་དང་རྣམས་བདག་ལ་དགོངས་སུ་གསོལ། ཆོས་རྣམས་ལ་ཐུགས་ཆེན་པོའི་ཡེ་ཤེས་སྩོལ། ཐུགས་རྗེ་བརྩེ་བའི་ཕྲིན་ལས་སྐྱོབ་པའི་སངས་རྒྱས་མི་ཆགས་པ་མངའ་བ་ལགས་པས། ཕན་བདེ་འབྱུང་གནས་སངས་རྒྱས་ཀྱི་བསྟན་པ་སེམས་ཅན་ལ་བདེ་སྐྱིད་འབྱུང་བ། ཁྱད་པར་དུ་ཡང་བདག་སོགས་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས། གནས་དང་བླ་མ་འཇམ་དཔལ་གཤིན་རྗེ་གཤེད་ཀྱི་གོ་འཕང་རབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དགེ་བ་འདི་ཡིས་ཉན་ཐོས་དང་། གཤིན་རྗེ་གཤེད་པོ་འགྲུབ་འགྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། གང་ཚེ་བདག་རིགས་འདི་སྤང་བ། ཅུང་ཟད་ཕྲ་བའི་འདི་ན། རིན་པོ་ཆེ་ཡང་དེ་ཉིད་ནི། མགོན་མེད་པ་ཡང་ཐོབ་ལ། 我的春夏秋冬都那么深刻浪漫。救命，昨晚有没有？就这大宋集团，口味儿当有滋就当这我来往的家养没有。 རིན་ཐང་རེ་ཅང་མི་རོ། ཁྱོད་རང་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྤྱོད་མཉམ་ལེན་ནོ།